རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདིར་ལས་རིམ་ཐུང་ཐུང་ཅིག་ངོ་སྤྲོད་ཞུ་ཡ་ཡོད། ཐོག་མ་དེ་ལ་ཡ། དུས་རབས་21པའི་འཛམ་གླིང་གི་འཚེ་མེད་ཞི་བའི་སྟོན་པ་ཆེན་པོ་༸གོང་ས་༸རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། དེའི་གཤམ་ལ་ཡ། མང་ཐོས་འདུལ་བའི་ཆོས་སྡེ་ཆེན་པོ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་ས་བླ་ན་མ་མཆིས་པ། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་བླ་འདུས་མང་དང་བཅས་པ་ཡོངས་ལ་གུས་ཕྱག་དང་བཅས་ཞུ་ཡ་ལ་ཡ། གྲྭ་ཚང་རིན་པོ་ཆེ་གི་ལས་ཤོག་ཐོག་ལ་ཡ། ཕྲན་གསར་འགོད་པ་ཉག་ཆུ་སྔོན་མོ་དང་འབྲེལ་བའི་ཡིག་ཆ་གཅིག་དྲ་ཐོག་ནས་མཇལ་སོང་། ཆ་ཚང་གཅིག་བཀླགས་པ་ཡིན། ཐུགས་སྣང་བྱུང་བ་དེ་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་ཞུ་གི་ཡོད། གུས་པ་རང་ཉིད་ངོ་སྤྲོད་ཅིག་ཞུས་པ་ཡིན་ན། ངའི་མིང་ལ་ཡ་བློ་བཟང་དགའ་བ་ཟེར་བྱས་ནས། ད་ང་རང་གྲྭ་ཚང་རིན་པོ་ཆེ་གི་ནང་ལོགས་ལ་སློབ་སྦྱོང་ཡུན་རིང་པོ་བྱས་ནས་འཛིན་གྲྭ་ཚང་མ་ཐོན་ཚར་བ་ཅིག་ཡིན། ང་རང་ད་ལྟ་ཨ་རི་ནིའུ་ཡོག་ལ་ཡོད། ལུས་སེམས་གཉིས་ཀ་བདེ་པོ་ཡིན། ས་གནས་འདི་ལ་ཡ་གངས་ཆེན་པོ་བབས་བྱས། གནམ་གཤིས་གྲང་མོ་འདུག་མ་གཞི་ནས་དེ་རིང་སྔ་པོ་གངས་གཙང་མ་བཟོ་ཡག་གི་ཐོག་ལ་ལས་ཀ་མང་པོ་བྱས་ནས། དུས་ཚོད་ཀྱི་ཆ་ནས་རྒྱ་གར་དང་ཨ་རི་གཉིས་དེ་ཉིན་མཚན་མ་འདྲ་བ་ཡིན་ཙང་། དུས་ཚོད་རན་པོ་ཅིག་བྱུང་མ་སོང་། དེ་ལ་ཡ་དགོངས་སེལ་ཞུ་གི་ཡོད། མ་གཞི་ནས་རྣམ་པ་ཚོས་མཁྱེན་གསལ་རེད། ང་རང་གིས་དེ་སྔ་གྲྭ་ཚང་རིན་པོ་ཆེ་གི་ལས་གནས་ཀྱི་ཐོག་ལ་རང་ཉིད་འདོད་པ་ཡོངས་སུ་ཁེངས་པའི་ཞབས་ཕྱི་ཕྲ་ལ་ཕྲན་བུ་ཞུས་ཚར་བ་ཡིན། ལྷག་པར་དུ་སྐབས་དེར་རྒྱལ་བ་རིན་པོ་ཆེ་གི་མཚན་དེ་རྒྱ་གར་ཁྲིམས་ཁང་ནང་ལོགས་ལ་བྲོས་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་བསྡད་པའི་སྐབས་ལ། སོ་སོ་རང་ཉིད་གྲྭ་ཚང་རིན་པོ་ཆེ་གི་ལས་གནས་ཀྱི་ཐོག་ལ་ཡང་ཐུགས་རེ་དང་བསྐོ་བཞག་གནང་བ་གཞིར་བཟུང་བྱས་ནས། རང་ཉིད་ནས་ཡིན་ན་ཡང་བློས་གཏོང་བྱས། མདུན་ལ་མཆོང་། ཕ་རོལ་པོ་ལ་ཡང་གདོང་ལེན་བྱས་ནས། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེའི་མཚན་དེ་ཁྲིམས་ཁང་ནང་ལ་བྲོས་མ་དགོས་ཡ་གཅིག་དང་། རྡ་རམ་ས་ལའི་མི་མང་གི་དཀའ་ངལ་སེལ་ཐུབ་པ་བྱུང་ཡོད་རེད། གནད་དོན་དེ་ལ་ཆ་མཚོན་པ་ཡིན་ན། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ནང་བཞིན་བྱས་ནས། རྡ་རམ་ས་ལའི་མི་མང་ལ་ཡ་ཕན་བདེ་རྒྱ་ཆེན་པོ་གཅིག་གནང་ཐུབ་ཡག་གི་ཁོར་ཡུག་དང་། རྒྱལ་བ་རིན་པོ་ཆེ་ཐུགས་བདེ་པོ་ཡོང་བའི་གི་རླབས་ཆེན་གྱི་མཛད་པ་ཅིག་རེད་དྲན་བསྡད་ཀྱི་ཡོད། ཞུས་ཙང་། དེ་ནས་གྲྭ་ཚང་གི་ལས་ཤོག་གི་ཐོག་ལ་སྤྱི་ཚོགས་དྲ་ལམ་ནང་ལ་བཀྲམ་པའི་གི་ཕྱག་བྲིས་དེའི་ནང་ལོགས་ལ་ཡ། བློ་དགའ་ཞེས་པ་དེ་སྤྱི་ཚོགས་དྲ་ལམ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨོད་སྒྲོ་སྐུར་ཚད་ལས་བརྒལ་བ་ཞུ་མཁན་ཅིག་ཡིན་པས་ཟེར་བྱས་ནས་བྲིས་གནང་ཤག་ད་དེ་གོ་བ་འདྲ་པོ་དེ་༸གོང་ས་མཆོག་མཚན་སྨོད་ཞུ་ཡུལ་དེ་བྱས། དེ་ལ་མཚན་སྨོད་སྒྲོ་འདོགས་སྐུར་འདེབས་ཞུ་སྟངས་ཆ་ནས་ཚད་ལས་བརྒལ་བ་ཅིག་ཞུ་ཤག་དེ་འདྲའི་ཅིག་ལ་ཡ་ངེད་ཀྱིས་གོ་བ་དེ་བླངས་པ་ཡིན། གཅིག་བྱས་ན་ཡང་དྲ་རྒྱའི་ཐོག་ལ་ཡ་སྒེར་ནད་སྤྱི་སྤུངས་བྱེད་མཁན་གྱི་མི་རེ་ཟུང་གཅིག་གིས་བློ་དགའ་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པའི་དཔང་རྟགས་དེ་དེ་རིང་གཞི་ནས་རག་སོང་ཟེར་བྱས་ནས་ཁོ་ཚོས་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་མདོག་ཁ་པོ་རེད། དེ་རིང་ངས་འདི་ལ་ཡ་གནད་དོན་གཉིས་ཀྱི་ཐོག་ནས་གསལ་པོ་ཞུ་ཡ་ཡོད། དང་པོ་དེ་ངས་ཚིག་གཅིག་གི་ནང་ལ་སྡོམ་བརྒྱབ་ནས་ཞུ་ཡ་དེ། ངས་རྒྱལ་བ་རིན་པོ་ཆེ་ལ་ཡིག་ངག་གཉིས་ཐོག་ནས་མཚན་སྨད་ཞུ་མྱོང་མེད། ཞུ་གི་ཡང་མེད། ཞུ་རྩིས་ཡང་མེད་ཟེར་བྱས་ནས་ཞུ་ཡ་དེ་ཡིན། མཚན་སྨད་ཞུས་པའི་དཔང་རྟགས་འདི་རེད་ཟེར་བ་ཅིག་མི་སུས་འཁྱེར་ཡོང་པ་ཡིན་ན། དེ་ལ་དགའ་བསུ་ཞུ་གི་ཡིན། སྐབས་དེ་དུས་ང་རང་གིས་ང་ར་བཟི་ནས་མཚན་སྨད་ཞུས་ཤོར་སོང་། ངའི་གཉིད་གཏམ་གྱི་ནང་ལ་མཚན་སྨད་ཞུས་ཤོར་སོང་། ངའི་རྒྱབ་ནས་དེད་བྱས་གནོན་ཤུགས་སྤྲད་ནས་མཚན་སྨད་ཞུས་ཤོར་སོང་ཟེར་ཡ་ལ་སོགས་པ་དེ་འདྲ་གང་ཡང་ཟེར་མི་ཡོང་ཟེར་བྱས་ནས་ངས་ཐག་བཅད་ནས་བཤད་ཀྱི་ཡོད། དོན་དག་གཉིས་པ་འདི། ངའི་རེ་བ་ལ་གྲྭ་ཚང་རིན་པོ་ཆེ་ནས་ངས་བཤད་པའི་སྐད་ཆ་དང་བྲིས་པའི་ཡིག་ཆ་དེ་ཚོ་ལ་ཐུགས་ཞིབ་ནན་པོ་ཅིག་གནང་ཡག་གི་རེ་བ་ཡོད། ལྷག་པར་དུ་གནམ་འོག་གི་གསར་འགྱུར་ཚན་པའི་གི་ལས་རིམ་98། 99། 105། 112། རྣམ་པ་ཚོས་ཐུགས་ཞིབ་གནང་པའི་སྐབས་ལ་ཡང་ཡུ་ཊུབ་ནང་ལོགས་ལ་Part Number 98 ཟེར་བྱས་བྱས། དེའི་གཤམ་ལ་ཡང་བོད་ཡིག་གི་ཐོག་ནས་གནམ་འོག་གི་གསར་འགྱུར། དེ་ནང་བཞིན་གྱི་99། དེ་ནང་བཞིན་གྱི་105། དེ་ནང་བཞིན་གྱི་112་ཟེར་བྱས་ནས་འདུག་ཟེར་བྱས་ནས་བང་རིམ་བྱས་ནས་བརྗེ་པོ་གནང་སྟེ་བྲིས་གནང་པ་ཡིན་ན། ལེ་ཚན་ཚང་མ་ལོ་རྣམ་པ་ཚོས་ཀྱིས་གསན་གཟིགས་གནང་ཐུབ་ཡ་ཞིག་དང་མཁྱེན་རྟོགས་ཡོང་ཐུབ་ཡ་ཞིག་རེད། དེའི་ཐོག་ནས་གསལ་པོ་ཆགས་ཡ་གི་རེ་བ་ཅིག་ཞུ་གི་ཡོད། ད་དེ་ནས་ང་ལ་འབྲེལ་བ་ཡོད་པ། ངེད་ཀྱིས་གསལ་པོ་བཟོ་དགོས་ས། གསལ་བཤད་ཞུ་དགོས་ས་འདི། བོད་གཞུང་། ཆེ་ས་ནས། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་ཐོབ་ཁོངས་ཀྱི་སྐྱིད་སྡུག་སེ་ར་དགོན་པ་དང་དེ་དང་འབྲེལ་བའི་ཐོབ་ཁོངས། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་རེད། རྣམ་པ་ཚོའི་ངོས་ནས་ས་གནས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དུས་ཚོད་ག་འདྲ་ཅིག་ལ་གཏན་འབེབས་གནང་གི་ཡོད་ན། བརྒྱུད་ལམ་དང་ཁོར་ཡུག་ག་འདྲ་ཅིག་གི་ཐོག་ལ་ གསལ་བོ་ཆགས་པའི་གི་ཐུགས་འདོད་ཡོད་པ་དེ་འདྲ་ཡིན་པ་ཡིན་ན། སོ་སོ་རང་ཉིད་ཡིན་ན་གསལ་བོ་བཟོ་ཡག་གི་གྲ་སྒྲིག་ཨང་གསལ་ཡིན་ལ། ཕྱོགས་གཅིག་ནས་ད་གིན་གོང་དུ་ཞུས་པའི་བརྒྱུད་ལམ་དེ་གྱད་དེ་གི་ག་ལ་གང་འཚམ་ཅིག་གསལ་བོ་ཆགས་འགྲོ་ཡག་གི་རེ་བ་ཡོད་རེད། ཆགས་ཡ་ཡོད་ངེས་ཅིག་ཡིན་པ་ཡིན་ན་ཆགས་ཐུབ་ཡ་འདྲ་བོ་ཅིག་རེད། དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ཡིན་ན་ཡང་ཕྱོགས་གཞན་པའི་གི་ཐོག་ནས་གནད་དོན་མེད་ས་ཅིག་ལ་གནད་དོན་བཟོ་འདོད་ཡོད་མཁན་སུ་འདྲ་ཅིག་ཡིན་ན། གསལ་པོ་ཆགས་འདོད་མེད་པ་དང་ཁ་སྔོག་འདོད་ཡོད་མཁན་སུ་འདྲ་ཅིག་ཡིན་ན། ཆོས་དང་ཟང་ཟིང་ཟེར་བའི་ཚིག་འདི་2008ཀྱི་ལོ་ལ་བེད་སྤྱོད་ཆེན་པོ་བྱུང་། གུང་ཁྲན་གྱི་མངོན་འདོད་འགྲུབ་པའི་ཆེད་དུ་ད་ལོ་ཡང་བསྐྱར་བེད་སྤྱོད་ཆེན་པོ་གཏོང་གི་ཡིན་བསམ་པ་དང་། དེ་དང་དེ་འདྲ་བའི་རིགས་ལ་ཡང་ལན་འདེབས་དང་གསལ་བཤད་བྱེད་ཡག་གི་འདོད་པ་གཏན་ནས་མེད་ཟེར་གྱི་ནས་ངས་དེ་སྔ་ནས་ཞུས་ཚར་བ་ཡིན། ད་དུང་ཡང་དེ་ལ་འགྱུར་བ་རྩ་བ་ནས་མེད། ད་དེ་ནས་མཐའ་མ་དེ་ལ། མཚན་སྨད་ཞུས་དང་མི་ཞུས་ཀྱི་གནད་དོན་གྱི་ཐོག་ལ། དེ་སྔ་མི་སྒེར་སུ་ཞིག་གི་ཐོག་ལ་སོ་སོ་རང་ཉིད་ཀྱི་མིང་འབོད་བྱེད་མྱོང་མེད། བྱ་འདོད་ཡང་མེད། དུས་ལ་མ་བབ་པ་ཡིན་ན། ད་དུང་ཡང་མིང་འབོད་བྱ་རྩིས་མེད། གང་ཟག་སྒེར་པ་ལ་ཡང་མིང་ཐོ་རྒྱག་ཡ་ལ་སོགས་པ་ཕར་བཞག་བྱས་ནས་མིང་ཙམ་ཡང་འབོད་འདོད་མེད་ཟེར་བྱས་ནས་ཞུ་ཡ་ཡིན། ནན་ཏན་བྱས་ནས་ཞུ་ཡ་གཅིག་ལ། ད་ཐེངས་ཀྱི་གནས་ཚུལ་གྱི་ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཞུས་པ་གཅིག་རྩ་བ་ཉིད་ནས་མེད། གཞི་རྩའི་ཆ་ནས་གནམ་འོག་གི་གསར་འགྱུར་དེ། གནམ་སྔོན་པོ་ལ་བྱ་ག་བ་འཕུར་འཕུར་རེད་ཤག་ཟེར་བྱས་ནས་གནས་ཚུལ་ཚང་མ་གནམ་འོག་གསར་འགྱུར་ཚན་པའི་ཐོག་ལ་བཏང་ཡ་མ་རེད། ང་གསར་འགོད་པ་ཉག་ཆུ་སྔོན་མོ། ཆུ་སྔོན་པོ་ལ་ཉ་ག་རྒྱུག་རྒྱུག་རེད་ཤག་ཟེར་བྱས་བྱས་གནས་ཚུལ་ཡོང་ཁུངས་ཡོད་མེད་ལ་མ་ལྟོས་པར་གནས་ཚུལ་ཚང་མ་ལོ་གནམ་འོག་གསར་འགྱུར་ཚན་པའི་གི་བརྒྱུད་ལམ་ཐོག་ལ་སྤོང་ཡ་མ་རེད་ཟེར་བྱས་ནས་དེ་མིན་པ་ཡིན་དུས་གང་ནས་ད་ད་ལྟ་འདི་གང་ཟག་སྒེར་པ་ཅིག་གནས་ཚུལ་གསལ་པོ་བཟོ་ཡ་གི་དོན་དག་ལ་ཞུས་བཞག་པ་ཅིག་ཡིན། གསལ་པོ་ཆགས་ཡ་གི་རེ་བ་ཡོད། བོད་རྒྱལ་ལོ།